གཞན་ཞིག་རེད་ཡིན་ན། དེ་ལ་མེ་ཡི་ཁ་དོག་ཡོད་ཅེས་ཐག་རིང་པོ་དམར་ལམ་མ་ཐུག་དབང་ཤེས་ཤིག་ཡོད་རེད་བ། དམར་ལམ་མ་ཐུག་དབང་ཤེས་དེ། དེ་ཚད་མ་གཞན་མ་ཅིག་ལ་ལྟོས་དགོས། དེ་ཁོ་གཉིས་སྐྱེས་པ་གཅིག་རྐྱང་རེད། དེ་ནི་ཚད་མ་གཞན་མ་ཅིག་ལ་ལྟོས་དགོས་ཀྱི་ཡོད། ཁོ་གཉིས་སྐྱེས་པ། ཁོ་གཉིས་ཡིན་ན་གཞན་དོན་གྱི་ཚད་མ་ཡིན་ན་ཡིན་མྱོང་མེད་ན་མེད་མྱོང་ཆགས། ཡུལ་ལ་དངོས་ཀྱི་ད་འཇུག་རོ། ཡུལ་ཡུལ་དུ་གྱུར་པ་དེའི་ཚེ་དེ་མིན་རྣམ་པར་བཅད་པ་ལ་མི་ལྟོས་པའི་ཕྱིར་འཇུག་རོ། ནི་དངོས་པོ་གི་ཚུར་སྣང་བ། ཚུར་སྣང་བ་ཡིན་ན་ད་ཕར་དེ་མིན་རྣམ་པར་བཅད་ཡོད་མ་རེད། དེ་ཡིན་པ་དང་མ་ཡིན་པའི་རྣམ་པར་མ་བཅད་པའི་ཕྱིར་ཞེ་ན། ཁོ་རང་ཚུར་སྣང་བ་བསྟན་པ་རེད། སྐྲ་ཤད་འཛག་སྣང་གི་དབང་ཤེས་ད་ད་ལྟ་སྐྱེས་བུ་དང་བདག་ཤེས་བདག་ཉིད་གསུམ་གྱི་དབང་ཤེས་དང་མི་འདྲ་ཟེར་རོ། ད་དེ་ལ་མིང་ཅན་དུ་བཟུང་དགོས་དུས་གང་ཡང་ཕྱི་རོལ་གྱི་རྣམ་པ་ཚོ་ག་གེ་མེད་ཟེར། རང་གི་སྣང་ཚུལ་གང་ག་རང་དུ་རྫས་གཅིག་ཤ་སྟག་ཡིན་ཟེར་རོ། རང་གི་རྫས་གཅིག་ཕྱི་མ་དེ་གཞན་སྣང་ག་གེ་མེད། འདུ་ཚོགས་ཡིན་ཟེར་གྱི། འདུ་ཚོགས་ཡིན། དེ་མིན་རྣམ་པར་བཅད་པ་ལ་མི་ལྟོས་པར་འཇུག་དེ་མིན་རྣམ་པར་བཅད་པ་ལ་མི་ལྟོས་པར་ཕྱི་ནས་ཡུལ་ལ་འཇུག་པ་ཡིན་ཟེར་དེ་འདུ་ཚོགས་ཡིན། སྐྲ་ཤད་འཛག་སྣང་གི་དབང་ཤེས་དེ་ལྟོས་སུ་མི་སྲིད་པས་སྐྲ་སྣང་དོན་མེད་ཅིག་ཡིན་ན་ཟེར་ན་འདི་རྩ་བ་ནས་འདུག་ལོགས་སུ་གསུངས་པ་རེད་པ། ཡིན་པ་དེ་ཚོ་ལ་དོན་མེད་ཅིག་ཡིན་ན་ཟེར་ན་འདུག་པ། སྐྲ་སྣང་དོན་མེད་ཅིག་ཡིན། རྣམ་འགྱུར་ཆོས་སུ་ཡིན་ན་དབང་ཤེས་དེ་དེ་ལྟར་དུ་ལོག་དེ་ལ་ག་འདྲ་སེ་བཞག་དགོས་ཡིན། ཕུང་པོ་ཐམས་ཅད་ལ་ལ་ནི་སྨིག་རྒྱུ། སྨིག་རྒྱུ་སྣང་ཟེར་ན་སྨིག་རྒྱུ་ཆུ་ནང་དུ་འཆར་བ་རེད། ད་ལྟ་དེ་ལ་ག་འདྲ་བཞག་དགོས་ཡིན། སྨིག་རྒྱུ་ནི་སྨིག་རྒྱུ་ཆུ་ནང་དུ་མ་འཆར་ཟེར་བ་རེད། མ་འཆར་ཟེར་ན་ཁོ་རང་རང་གི་གཞུང་ལ་ཐ་མ་སུ་ཅིག་ད་ལྟ་ལེའུ་གསུམ་པ་ནང་དུ་ཁྱེར་དགོས་ཀྱི་རེད་གསུངས་པས། སྨིག་རྒྱུ་ཆུ་ནང་དུ་དེ་ཚོ་ཡང་ལོག་པའི་ཀུན་རྫོབ་ལ་བཞག་རེད་པ། ལོག་པའི་ཀུན་རྫོབ་བཞག་གི་རེད་མ་རེད། ལོག་པའི་ཀུན་རྫོབ། ལོག་པའི་ཀུན་རྫོབ་ཡོད་རེད་ཡོད་རེད། དེ་ཁོ་གཉིས་གཅིག་པ་གཅིག་རྐྱང་འགྲོ་གི་རེད། ཁོ་གཉིས་གཅིག་པ་གཅིག་རྐྱང་འགྲོ་གི་རེད། གཅིག་པ་རེད། གོ་བ་གཅིག་པ་རེད། ད་སྐྲ་ཤད་འཛག་སྣང་གི་དབང་ཤེས་དང་དཔེ་མེད་གཞན་དབང་གཅིག་པ་ཆགས། ལ་སྒྱུ་མའི་རྟ་གླང་སྣང་བའི་དབང་ཤེས་དེ་ལ་སྒྱུ་མའི་ག་ས། སྒྱུ་མ་སྣང་བའི་དབང་ཤེས་དེ་ལ་སྒྱུ་མའི་རྟ་གླང་། ཁོ་གཉིས་ཁ་ཁ་ཡིན་ཟེར་བ་ཅིག་རེད། དེ་སྲིད་དེ་བྱས་པ་ཡིན་ན། ད་ལྟ་དེ་ག་རེ་ཡིན་ནོ་ལ། ཅི་བཞག་ཅི་བཞག་ཡོད་དེ་ད། ད་གང་ཅི་མ་བྱས་ཐག་རིང་པོ་ནས་དེ་འདྲའི་གོང་བུ་རྟོགས་པའི་བློ་དེ་ཚད་མ་ཡིན་ཟེར་ན། ཁོ་རང་རང་གོང་བུ་འཛིན་པའི་བློ་ཁོ་རང་རང་དེ་བཞག་ཡོད་པ། ག་ཡིན་ཅི། འཁྲུལ་གཞི་ཡིན་པ་ཅི་བཞག་ཡོད་པ། འཁྲུལ་གཞི་མཚན་གཞི་གི་ཚད་ལ་འཁྲུལ་པ་ཟེར་དེ་རེད་པས། གོང་བུ་གང་འཛིན་པའི་བློ་ཅིག་བཞག་པའི་ད། གཞུང་ཕྱི་ནང་ལ་གོང་བུ་འཛིན་པའི་བློ་ཟེར་ཞིང་། ཐག་རིང་པོ་གོང་བུ་འཛིན་པའི་དབང་ཤེས་ཆོས་ཅན་ཟེར་ཞིང་། དེ་ཡང་ཡུལ་ཉེ་དཀའ་སླ་དང་དོགས་པ་ཆེ་ཆུང་སོགས། དེ་ཚོ་གང་ག་ལ་རང་གི་བཞག་ཆ་ཐམས་ཅད་ཐོབ་ཚུལ་བཞག་དགོས། ཐག་རིང་པོ་ན་གོང་བུ་འཛིན་པའི་བློ་ཁོ་རང་རང་གོང་བུ་དེ་ལ་ཚད་མ། རང་ལས་ངེས་ཀྱི་ཚད་ག་ས། གོང་བུ་དེ་མངོན་སུམ་དུ་རྟོགས་དེ་སྐད་ཅིག་བྱ། ད་གོང་བུ་མ་ཡིན་པ་འཛིན་པའི་སྒྲོ་འདོགས་དེ་མངོན་སུམ་གཅོད་ཡས་དེ་རེད་བ། ད་སེམས་ཅན་མ་ཡིན་པ་ཟེར་དེ་ཁོ་ལ་སེམས་ཅན་ཡིན་པ་དེ་ལ་ཡང་དེ་བྱས། མི་ཡིན་པ་དེ་ལ་ཡང་གཞན་ལས་ངེས་བྱས། ཁྱིམ་པ་ཡིན་པ་དེ་ལ་ཡང་གཞན་ལས་ངེས་བྱས། ད་གཞན་ལས་ངེས་འདུག་ས་བཞག་ཆ་མང་པོ་ཞིག་ཅིག་འདུག་གོ། རང་གི་བཞག་ཆ་ད་ཚུལ་དེ། ཅི། སྒྲོ་འདོགས་གཅོད་ས་ཟེར་ན་ཁྱོད་གཅོད་མི་ཐུབ་ཀི། དེ་འདྲ་ཅིག་ཆགས་དགོས་རེད། སེམས་ཅན་མ་ཡིན་པ་འཛིན་པའི་སྒྲོ་འདོགས་དེ་ཆོད་པ་དེ་ཟེར་ན་ཡང་གཞན་ཡིན་པ་དེ་སྒྲོ་འདོགས་གཞན་ཆོད་རྒྱུ་དེ་ཡོད་རེད། དེ་ལྟར་རང་གི་བཞག་ཆ་དང་ཡིན་ན་དེ་རྟོགས་རེད་མ་རྟོགས་རེད། སེམས་ཅན་མ་ཡིན་པ་འཛིན་པའི་སྒྲོ་འདོགས་དེ་ཆོད་པ་དེ་ཟེར་ན་རང་གི་བཞག་ཆ་དང་ཡིན་ད་དེ་ཅི་རྟོགས་རེད་བ་ད་ཅི་མི་རྟོགས། གཞི་གཞི་ཆགས་འདུག་གོང་བུ་མ་ཡིན་པ། སེམས་ཅན་མ་ཡིན་པ། མི་མ་ཡིན་པ། ཁྱིམ་པ་མ་ཡིན་པ། དེ་འདྲ་འཛིན་པའི་སྒྲོ་འདོགས་བཞི་དེ་རིམ་པ་བཞིན་དུ་ཡོད་ཀྱང་དང་པོ་དེ་ཁོ་རང་རང་མཐོང་ཙམ་གྱིས་ནི་སྒྲོ་འདོགས་དེ་ཆོད། དེ་གཉིས་པ་དེ་སེམས་ཅན་མ་ཡིན་པ། གསུམ་པ་དེ་མི་མ་ཡིན་པ། བཞི་པ་དེ་ཁྱིམ་པ་མ་ཡིན་པ། དེ་འདྲ་སྒྲོ་འདོགས་ཆོད་པ་དེ་གཞན་ལས་ངེས་འགྲོ་ས་དེ་ལ་གསུམ་བཞག་དགོས་ཀྱི། ཁོ་གཞན་ལས་ངེས་ཀྱི་ཚད་མ་ཡིན་ཟེར་གྱི་རང་གི་བཞག་ཆ་དང་དེ་ཉིད་ད་དུ་དེ་ལས་གསུམ་བཞག་དགོས་ཀྱི། བྱེ་བྲག་ལས་བཞག་ལྡོག་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ན་ནི། ག་རེ་ཟེར་དགོས་ན་ད་སེལ་བ་ལས་རྫས་ཐ་དད་པའི་སྤྱི་སྤྱི་ཡིན་པ་དེ་ཁས་ལེན་བཞག་སེལ་བ་ལས་རྫས་ཐ་དད་པའི་སྤྱི་ཡིན་ན་ནི་སྤྱི་དོན་གཞན་ཟེར་མེད་བཏང་ན་འདྲ་མ་བཏང་མ་བཏང་ན་འདྲ། ཉིད་ཀྱིས་འདོད་པའི་སྤྱི་དོན་གཞན་གྱི་ནི་དོན་དག་ད་ག་རང་སེལ་བ་སྨྲ་བ་ལ་ད་ག་རང་གཅིག་པ་རེད་ཀྱི་འདུག་ཟེར། སློབ་དཔོན་ཕྱོགས་གླང་གིས་ནི་དེ་བཤད་པ་ཟེར་ན། དགག་བརྗོད་བྱེད་པའི་རེད་བ། སློབ་དཔོན་ཕྱོགས་ཀྱི་གླང་པོ་གཞན་སེལ་བ་ཞེས་བྱ། དངོས་པོ་ལས་རྫས་ཐ་དད་པ། དངོས་པོ་ལས་རྫས་ཐ་དད་པ་ཡིན་པའི་ཕྱིར། དངོས་པོ་མེད་པའི་མཚན་ཉིད་ཅན། ད་ལྡོག་པ་ཟེར་མཁན་དེ་དངོས་པོ་མེད་པའི་མཚན་ཉིད་ཅན་རེད་ཟེར། དངོས་མེད་རེད་ཟེར། དངོས་པོ་ལས་རྫས་ཐ་དད་ཡང་རེད་ཟེར། སྒྲ་ཡི་དོན་དུ་འདོད་པར་གོ་ནས་ཟེར། ལོག་པ་དང་ལྡོག་པ་གཉིས་དེ་རྫས་གཅིག་ཏུ་ཐ་དད་ཟེར། ལོག་པ་དང་ལྡོག་པ་ཟེར་མཁན་དེ་ནི་རྟགས་ལས་ལྡོག་པ་ཟེར། རྟགས་ལས་ལྡོག་པ་ཟེར་མཁན་དེ་ལྡོག་པ་དེ་བཞག་རྟགས་ལས་ལྡོག་ཞིང་བ་ལང་མ་ཡིན་པ་ལས་ལྡོག་པ་ཟེར་དེ་ལོག་པ་དེ་བཞག་དེ་གཉིས་ཡིན་པ་དེ་རྫས་གཅིག་གོ་ཐ་དད་ཡིན་ཟེར། དེ་གཉིས་སྤྱི་བྱེ་བྲག་ཡིན་ཟེར་ན་ནི་རྫས་ཐ་དད་ཡིན་ཟེར་གྱི་མ་རེད་པ། རང་གི་གསལ་བ་ལས་རྫས་ཐ་དད་པའི་ཆོས་ནི་ཡོད་མ་རེད་པ། སྤྱི་བྱེ་བྲག་ཡིན་ཟེར་ན་ནི་རྫས་ཐ་དད་ཡིན་ཟེར། གཅིག་གོ་ཐ་དད། དང་པོ་ལྟར་ན་སྒྲ་རྟོག་ཐ་དད་པར་མི་འཇོག་པར་བརྗོད་ལ། རྫས་གཅིག་ཡིན་ན་སྒྲ་རྟོག་ཐ་དད་དུ་འཇོག་གི་མ་རེད། རྫས་གཅིག་ཡིན་ན་ཡང་གཅིག་ཡིན་དགོས་ཀྱི་འདུག་སོང་ཙང་རང་གི་བློ་ཕུགས་ལ་བཟུང་བྱས་ནས་རྫས་གཅིག་ཡིན་ན་ཁོ་ལ་སྒྲ་དང་བློ་ཐ་དད་འཇོག་གི་མ་རེད་ཟེར། སྒྲ་བློ་ཐ་དད་འཇོག་པ་དེ་ནི་རང་ལུགས་ཀྱིས་ཁས་ལེན་དགོས་རེད་པ། གཉིས་པ་རྫས་ཐ་དད་ཡིན་ན་སྤྱི་དོན་གཞན་ལ་ལྡོག་པའི་མིང་གིས་བརྗོད་པས་ཟེར། ད་སྤྱི་དོན་གཞན་ཟེར་མ་ལོག་ལ་ཙམ་མ་གཏོགས་དོན་ལ་བྱེད་ཀྱི་ཡིན་ན་ལྡོག་པའི་མིང་གིས་བརྗོད་པ་རེད་ཟེར། ཉིད་ལ་བཀོད་པའི་ཉེས་པ་ཁྱེད་རང་ལ་ཡང་མཚུངས་སོ་ཞེ་ན། བ་ལང་ལ་གཞན་ཡོད་རྟགས་ལས། ཐ་དད་ཙམ་ཡིན་ཙང་ཨ་ནི་སྒྲ་བློ་ཐ་དད་འཇོག་གི་མི་འདུག་ཟེར་རོ། རང་ལུགས་ཀྱི་སྒྲ་བློ་ཐ་དད་འཇོག་གི་རེད། ཐ་དད་རེད་ཟེར། ཡུལ་ཐ་དད་པ་ཞེས་བྱ་བ་ཡིན་ཏེ། ཁ་བོ་ཉིད་ཚུལ་གྱི་རྟོག་པ་གིས་ཐ་དད་དུ་ཕར་སྣང་བ་ཟེར་གོ། ཁ་བོ་ཉིད་ཚུལ་ཐ་དད་ཀྱི་རྣམ་པ་ཚུར་བསྟན་ནས་དབང་ཆ་ཡང་རྟོག་པ་ལ། ཁ་བོ་ཉིད་ཚུལ་ཐ་དད་ཀྱི་རྣམ་པ་བསྟན་པས་ནི་རྫས་ཐ་དད་རྣམ་པ་ཚུར་བསྟན་དགོས་གོ། འོ་དེ། ཡུལ་རྫས་ཐ་དད་པའི་དབང་གིས་འཇོག་པ་མ་ཡིན་ཏེ། བརྡ་ཐ་དད་པ་ཡི་རྗེས་སུ་བྱེད་པ་སོགས་ཡིན་པའི་ཕྱིར། དྲང་སྲོང་ཆེན་པོ་དེ་ཉིད་ཡོད། འོ་ན་ད་ལྟ་དེ་ལྡོག་པ་དེ་མཁྱེན་གཞི་དང་ལོག་པ་གཉིས་ཚོགས་དེ་མཁྱེན་གཞི་གོ་བར་བྱེད་པ་ཡིན་ཟེར་ཏེ། ལྡོག་པ་ཡི་སྟེང་དུ་བཞག་གི་ཡིན་པ་དང་། དེ་དག་ཁྱད་ཆོས། དེ་དག་ཁྱད་ཆོས་ཀྱི་ཆ་ཤས། ཇི་ལྟར་ཁྱད་དང་ཁྱད་གཞི་ཁྱད་གཞི་ཡིན་ན་སུའི་ཁྱད་ཆོས་རེད། སུའི་ཁྱད་གཞི་རེད་གོ་ནི། ཁྱད་གཞི། ཁྱད་གཞི་ལོག་པ་གཉིས་ཀྱང་ཁྱད་དེ། ལོག་པ་ཚུལ་གཅིག་དེ་མཁྱེན་གཞི་ཡིན་པ་དང་། ལོག་པ་གཉིས་ཚོགས་དེ་ཁྱད་ཆོས་ཡིན་པ་དང་། དེ་ཡིན་ན་ལྡོག་པ་ཚིག་ཅན་གཅིག་པུ་དེ་ཡང་ན་ཆོས་ཅན་ཡིན་པ་དང་། ཆོས་ཅན། ཆོས་དང་ཆོས་ཅན་གཉིས་ཀྱི་ནང་ནས་ཆོས་ཅན་དེ་ཡིན་པ་དང་། ཆོས་ཅན་བྱས། ལོག་པ་གཉིས་ཚོགས་དེ་ཨ་ནི་ཆོས་དེ་ཡིན་པ་དང་། ཆོས་དང་ཁྱད་ཆོས་གཉིས་ཀྱི་ནང་ནས། འོ་ད་ལྡོག་པ་ཚིག་ཅན་དེ་ཆོས་ཅན་ལ་བཟུང་ནས་ལོག་པ་གཉིས་ཚོགས་སྒྲུབ་བྱེད་ཡིན་པ་དང་། འོ་ན་ཆོས་ཅན་བཟུང་ནས་ག་རེ་འཇོག་པ། ལྡོག་པ་ཚིག་ཅན་ཆོས་ཅན་ཡིན་ཟེར། ཁྱད་ཆོས་ཡིན་ཟེར་ན་ད་ག་རེ་ཡིན་ཏེ། ལོག་པ་གཉིས་ཚོགས་ཡིན་ཟེར་ལབ་པ་རེད། ག་རེ་ཡིན་ཏེ། འོ་ན་སྒྲ་དང་མི་རྟག་པ་གཉིས་ཀྱི་དེ་ཆོས་ཅན་དེ་མི་རྟག་པ་བཞག་སྒྲ་དེ་ཁྱད་ཆོས་བཞག་ཅིག་ཡིན་པ་དང་། སྒྲ་དང་མི་རྟག་པ་གཉིས་ནི། མི་རྟག་པ་དེ་ཆོས་ཅན་ལ་བཞག་སྒྲ་དེ་ཆོས་བཞག་ཅིག་ཡིན་པ་དང་། མི་རྟག་པ་ཆོས་ཅན་ཟེར་ཅིག་ཡིན་པ་དང་། སྒྲ་ཆོས་ཅན་ཟེར་ཡིན་པ་དང་། འོ་ན། དེ་ལྟར་མི་རྟག་པ་ཆོས་ཅན་བཟུང་བྱས་ནས་སྒྲ་ཁྱད་ཆོས་སུ་སྒྲུབ་ཚུལ་མེད་པ་ཅིག་ག་ནས་སུ་སྒྲུབ། ཆ་ཤས་ཡིན་ས་ཅིག་ཨོ་དེ་ཚོ་ཀུན་ལ་མི་རྟག་པ་ཁྱད་ཆོས་ལ་བཟུང་དགོས། དེ་ཡིན་ན་སྒྲ་ཆོས་ཅན་ལ་བཟུང་ཞིང་སྒྲ་ཁྱད་གཞི་ལ་བཟུང་དེ་ག་རེ་རེད་ཟེར། མི་རྟག་པ་རེད་ཟེར་ན། ད་ནི་མི་རྟག་པ་ཡི་ཁྱད་གཞི་ཡིན་པ་བསྟན་པ་རེད། དེ་ཡིན་ས་སྒྲ་དེ་མི་རྟག་པ་ཡི་ཆོས་ཅན་ལ་བཟུང་དགོས་རེད། དེ་ཡིན་ཟེར་ན་ཡིན་ས་ད་གི་མི་རྟག་པ་དེ་མི་རྟག་པ་བློ་ཡུལ་དུ་བཟུང་བ་དེ་ཡིན་ཟེར་ན་ཡིན་ཀྱང་སྤྱིར་མ་ཡིན་པ་དང་། སྤྱིར་མི་རྟག་པ་དེ་སྒྲ་ཡི་ཁྱད་གཞི་མ་ཡིན་པ་དང་། མི་རྟག་པ་བློ་ཡུལ་དུ་བཟུང་ན་སུ་ཡི་མི་རྟག་པ་རེད་ཟེར། སྒྲ་ཡི་མི་རྟག་པ་རེད་ཟེར་སོང་ན། དེའི་གང་ཟག་དེའི་ངོ་བོ་ལ་མི་རྟག་པ་དེ་ཁྱད་གཞི་སྒྲ་ཁྱད་ཆོས་བཞག་ཡིན་ཀྱང་སྤྱིར་མི་རྟག་པ་དེ་ཆོས་ཅན་དང་སྒྲ་དེ་ཆོས་མ་ཡིན་པ་དང་། ཡང་ལྡོག་པ་ཚིག་ཅན་དུ་གང་ཡང་སྐྱེ་བ་རེད། ལྡོག་པ་ཚིག་ཅན་གཅིག་དང་ལོག་པ་གཉིས་ཚོགས་སུ། ཆོས་དང་ཆོས་ཅན་གཉིས་ཀྱི་རྫས་ཐ་དད་ཡིན་པ་ལྟར་ཟེར་ན་ཅིའི་ཕྱིར་ཟེར་བ། རྫས་ཐ་དད་མ་ཡིན་ཟེར་བ། ཆོས་དང་ཆོས་ཅན་ལ་རྫས་ཐ་དད་ཡིན་པ་ཡོད་རེད་ཡོད་མ་རེད་མ་རེད། ད་ལྟ་དེ་ལོག་པ་གཉིས་ཚོགས་དང་ལྡོག་པ་ཚིག་ཅན་གཅིག་པུ་དེ་རྫས་ཐ་དད་མ་ཡིན་གྱི་དེ་བྱས། ད་སྤྱིར་ཆོས་དང་ཆོས་ཅན་ཡིན་པ་ལ་རྫས་ཐ་དད་དང་རྫས་གཅིག་གཉིས་ཀ་ཡོད་རེད་ཡོད་མ་རེད། བ་ལང་གི་དཀར་པོ་ཟེར་སོང་ན་ག་རེ་རེད། རྫས་ཐ་དད་རེད་རྫས་གཅིག་རེད། དཀར་པོ་དང་བ་ལང་གཉིས་རྫས་གཅིག་བསྟན་པ་རེད། བ་ལང་ཆོས་ཅན་དཀར་པོ་ཡིན་པ་དང་། འོ་ན་དཀར་པོ་ཆོས་ཅན་བ་ལང་ཡིན་པ། འོ་ན་བ་ལང་དང་དཀར་པོ་གཉིས་རྫས་གཅིག་ཡིན་པ་རེད། བ་ལང་དང་དཀར་པོ་རྫས་གཅིག་མ་རེད་པ། འོ་ན་བ་ལང་གི་དཀར་པོ་དང་བ་ལང་གཉིས་འོ་ན་ག་རེ། བ་ལང་གི་དཀར་པོ་དང་བ་ལང་གཉིས་དེ། བ་ལང་གི་དཀར་པོ་དང་བ་ལང་གཉིས་རྫས་གཅིག་བ་ལང་གི་དཀར་པོ་དེ་ཁ་དོག་རེད་མ་རེད། དབྱིབས་རེད་པ། བ་ལང་གི་དབྱིབས་དང་བ་ལང་གཉིས་རྫས་གཅིག་ཡིན་པ་དང་། འོ་ཡ། གང་ཟག་གི་དབྱིབས་དང་གང་ཟག་གཉིས་རྫས་གཅིག་ཡིན་པ་དང་། འོ་ཡ། གང་ཟག་གི་མགོ་དང་གང་ཟག་གཉིས་རྫས་གཅིག་ཡིན་པ་དང་། གང་ཟག་ལག་པ་དང་གང་ཟག་འཛིན་གྱི་ཡོད་རེད། ཡ་ཡ། གང་ཟག་དེ་འོ་ན་གཟུགས་ཡིན་པར་ཐལ། གང་ཟག་དེ་ཆོས་ཀྱི་སྐྱེ་མཆེད་ཡིན་པའི་ཕྱིར། ཁྱད་གཞི་བཅུ་ཡོད་ན་ཆོས་ཀྱི་སྐྱེ་མཆེད་ཡིན་པའི་ཕྱིར། དེ་དབང་ཤེས་ལ་སྣང་དུ་མི་རུང་བ་ཡིན་པའི་ཕྱིར། སོ་སོ་སྐྱེ་བོ་དབང་ཤེས་ལ། སྣང་ཡ་ཡོད་མ་རེད། དེ་ཙང་ནི་ཁ་དོག་དང་རྫས་གཅིག་ཏུ་འགྲོ་ཡ་མེད་པས། ཁ་དོག་དང་གང་ཟག་ཡིན་པ་དེ་རྫས་གཅིག་ལ་འགྲོ་ཡ་མེད་པས། གཟུགས་ཅན་གྱི་གང་ཟག་དེ། ཡིད་དང་ལྡན་པའི་གང་ཟག་དེ་ཆོས་ཅན། ཡིད་ཡིན་པར་ཐལ། གཟུགས་ཅན་ཡིན་པར་ཐལ་ཏེ། ན། གཟུགས་ཅན་ཡིན་ཟེར་ནི་བ་ལང་གི་དཀར་པོ་སྣང་བས། བ་ལང་དཀར་པོ་སྣང་བས་ནི་བ་ལང་དཀར་པོ་སྣང་བའི་མིག་ཤེས་དེ་ལ་བ་ལང་སྣང་བ་དང་། བ་ལང་དཀར་པོ་སྣང་བས། འོ་ལགས་སོ། དེ་ནས་མིག་ཤེས་དེ་ལ་བ་ལང་མ་སྣང་བ་དང་། མ་སྣང་། བ་ལང་སྣང་། བ་ལང་དཀར་པོ་སྣང་བའི་མིག་ཤེས་དེ་ལ་བ་ལང་སྣང་། བ་ལང་ཆོས་ཅན། མིག་ཤེས་ཀྱི་གཟུང་དོན་ཡིན་པར་ཐལ། མིག་ཤེས་ཀྱི་གཟུང་དོན་ལ་གཟུགས་ཀྱི་སྐྱེ་མཆེད་མ་ཁྱབ་པར་ཐལ། དེ་འདི་མི་ཟེར། ཁྱད་ཟེར་ཡོང་ཁྱད་ཟེར་ཡོང་། དེ་འདྲའི་བ་ལང་སྔོན་པོ་འཛིན་པའི་མིག་ཤེས་དེ། ཨ་ནི་བ་ལང་མ་བཞག་པ་དང་། ཤུལ་གྱིས་བཞག་པ་ཡིན་པར་ཐལ། ཤུལ་ལ་གཏོགས་པ་ཡིན་པར་ཐལ། དངོས་སུ་གཏོགས་པ། བ་ལང་སྔོན་པོ་འཛིན་པའི་མིག་ཤེས་དེ་གིས་བ་ལང་དངོས་སུ་གཏོགས་པར་ཐལ། བ་ལང་རྩ་བ་ནས་མ་གཏོགས་པར་ཐལ། བ་གཟུང་དོན་དུ་བྱས་ནས་མ་གཏོགས་པར་ཐལ། འོ་ཡ། ང་ད་ལྟ་གཟུང་དོན་ཡིན་ཟེར་དེ་ག་རེ་བསམ་བཏང་། ཁོ་བ་ལང་དཀར་པོ་སྣང་ཚུལ་ཁོ་རང་རང་བ་ལང་དེ་ཡིན་ཟེར་ན་འདྲ། བ་ལང་ཁོ་རང་དཀར་པོ་དེ་རྫས་གཅིག་ཡིན་ཟེར་བས། བ་ལང་དཀར་པོ་དེ་བ་ལང་རྫས་གཅིག་ཡིན་ཟེར་བས་དེ་ག་བ་སོང་། བ་ལང་དཀར་པོ་དཀར་པོ་མ་ཡིན། དཀར་པོ་མ་ཡིན་ས་ཁོ་མིག་ཤེས་ལ་སྣང་དགོས་མེད། བ་ལང་དཀར་པོ་མིག་ཤེས་ལ་སྣང་སྲིད་དགོས་ག་རེ། དེ་ཚོ་མིག་ཤེས་ལ་སྣང་སྲིད་དགོས། བ་ལང་ཡིན་ན་ཁོ་འཇིག་རྟེན་མི་དགོས། བ་ལང་དཀར་པོ་མིག་ཤེས་ཀྱིས་མ་རྟོགས་པ། བ་ལང་དཀར་པོ་ཐག་རིང་པོ་ནས་ཨ་ནི་སོ་སོ་སྐྱེ་བོ་རྟོགས་ཡ་མེད་ད་མངོན་སུམ་དུ། བ་ལང་དཀར་པོ་ཤུལ་ལ་རྟོགས་ཀྱི། སྣང་ནས་ཤུལ་ལ་རྟོགས་ཀྱི་ཡོད། རྩ་བ་ནས་མ་རྟོགས། ཐག་རིང་པོ་བ་ལང་མཐོང་བས་ནི་སོ་སོ་སྐྱེ་བོ་མེད། བ་ལང་རྟོགས་སུ་རྟོགས་ཕྱིར་འགྲོ་དགོས། ཐག་ཉེ་པོ་འདི། ཨ་རེ་དེ་སྒྲ་ཡི་རྣམ་དབྱེ་འབྱེད་པ་དེ་སྒྲ་ཡི་རྣམ་དབྱེ་འབྱེད་པ་དེ་གང་ག་ཤེས་ཀྱི་ཡོད་པས། སྒྲ་ཡི་རྣམ་དབྱེ་འབྱེད་པ་དེ་དང་པོ་ངོ་བོ་ཙམ་སྟོན་པའི་རྣམ་དབྱེ་ཟེར་དེ་རེད། སྒྲ་ཡི་རྣམ་དབྱེ་འབྱེད་པ་དེ་དེ་གང་ག་ཤེས་དགོས། ཡག་པོ་སོ་སོ་ལ་ནང་དོན་ལ་ཡོད་ལ་དེ་བྱེད་ནང་དོན་ལ་ཡིན་པ་རེད། ངོ་བོ་ཙམ་སྟོན་པའི་རྣམ་དབྱེ་བྱས། གཉིས་པ་ལས་སུ་བྱ་བ་བྱས། གསུམ་པ་བྱེད་པ་པོ་བྱས། བཞི་པ་དགོས་ཆེད་བྱས། ལྔ་པ་འབྱུང་ཁུངས་བྱས། དྲུག་པ་འབྲེལ་བ་སྟོན་པ་བྱས། བདུན་པ་གནས་གཞི་བྱས། བརྒྱད་པ་འབོད་པ། འོ་དེ་བརྒྱད་དེ་ནང་དོན། རྫས་ཐ་དད་རྟག་པར་བརྗོད་པ་ཡིན་ཀྱང་རྫས་ཐ་དད་མ་བརྗོད་ཟེར། རྫས་ཐ་དད་བརྗོད་ན་རྫས་ཐ་དད་ཡིན་པས་ཁྱབ། རྟག་པར་བརྗོད་ཟེར་དུས་ག་རེ་ཟེར་ན་ངེས་པ་པོ་གོ་བ་དེ་ཟེར་ན་རྫས་ཐ་དད་ཡིན་པ་ཞིག་གོ་དགོས་ལ། བ་ལང་གི་དཀར་པོ་ཟེར་ན་འདྲ། སྒྲ་མི་རྟག་པ་ཟེར་ན་འདྲ། སྒྲ་ཡི་མི་རྟག་པ་ཟེར་ན་འདྲ། རྫས་ཐ་དད་ཡིན་པ་ཅིག་ཚུར་གོ་དགོས་ལ། ཁོ་གཉིས་རྫས་སུ་ལོགས་སུ་ཅིག་བརྗོད་འོང་གི་འདྲ་ཅིག་ཆགས་ཀྱི་འདུག་བ། དེ་རྟག་པར་ཅིག་བརྗོད་པ་མ་གཏོགས་པ་ནས། རྫས་ཐ་དད་མ་བརྗོད་ཟེར་ན་མ་གཏོགས་རྫས་ཐ་དད་བརྗོད་པ་ཡིན་ན་ཁོ་མཉམ་བྱ་དོན་མཐུན་མིན་པ་ཆགས། གཉིས་ཀ། དེ་བློ་གཞི་ཁྱད་དེ་ཀུན་ལ་ཁྱད་ཆོས་སུ་བྱས་ཡོད་མ་རེད། བློ་གཞི་ཁྱད་དེ་ཁྱད་སང་ཚོ་ལ་ཡོད་རེད། ཤོག་གུ་དེ་ཚོ་མང་རེད། ཡིག་གྲངས་གྲུབ་གྲུབ་པ་དེ་ཡོད་རེད། གསལ་པོ་ཆོད་དུ་མེད་པའི་ཤེས་བྱེད། ཨོ་དེ་ཚོ་བརྗོད་བྱ་ཤན་གྱི་བྱ་བ་རྗེས་སུ་རྒྱབ་བཞག་དེ་མ་ཚད་